ངས་ད་ལྟ་གསལ་བཤད་ཞུས་ནས་འགྲིག་གི་ཡོད། གསལ་བཤད་ཞུས་པ་ཡིན་ན། སོ་ངས་འདི་ཅིག་བཤད་དུས་ཙང་ནས་ང་རང་དེ་འདྲའི་ཉམས་མྱོང་ཡོང་གི་ང་རང་དེ་འདྲ་ཡོང་གི་ཟེར་ནས་ཅིག་ཞུས་བསྡད་ཀྱི་འདུག་བ། དེ་ཡང་ང་རང་འབྲོག་པའི་སྐད་ཆ་མ་རེད་ད། ང་འབྲོག་པའི་སྐད་ཆ་མ་རེད། ངས་ཨ་འདྲ་ག་གེ་མེད་ཟེར་ལབ་གི་ཡོད་པ། ཡིན་ནའི་ད་ཁོ་འདུག་སེ་བཤད་ན། དངོས་ཡོད་གནས་ཚུལ་ཡིན་ལ། ཁོ་ཅིག་ངས་ཅིག་མ་བཤད་བསྡད་ཡ་དེ་ང་རས་ཉམས་ལེན་བྱས་བྱས་ལག་ལེན་བཀལ་ནས་ཕན་ཐོགས་ཡོད་བསྡད་པ་ཅིག་སོ་སོ་ཉམས་སུ་མྱོང་རྒྱུས་ཡོད་བྱས་རྒྱུས་ཡོད་ཆགས་བྱས་དེའི་ཐོག་ནས་མ་བཤད་བསྡད་པ་ཅིག་ཁྱེད་རང་ཚོ་གོ་ཡོང་དུས་ཁྱེད་རང་ཚོ་བསམ་བློ་ནང་ལ་ཨོ་ད་འདི་མེད་མགྱོགས་ཟེར་མེད་པ་ཅིག་ཤེས་མེད་མགྱོགས་རེད་བ། དེ་གི་ད་ས་བཅུ་ལམ་ལྔ་ཅིག་བཤད་ཡོད་ན་ཨོ་ད་ཡིན་གྱི་རེད་ཡིན་གྱི་རེད་བསམ་པ་ཞིག་མ་གཏོགས་བཤད་ཀྱི་མི་འདུག་བ། དེ་རེད་ད་ལྟ། གསོན་པའི་རིང་ཁོ་རང་ལ་ཉིན་རེ་ཉིན་རེ་ལ་དཔེ་རུ་ཆ་བཞག་ན་ཁྱེད་རང་བསམ་ན་ལས་ཨོ། མ་དེ་ཆོས་བཤད་མཁན་པའི་རྒྱལ་བ་རིན་པོ་ཆེ་ཁོ་རང་དེ་ཚོའི་བསམ་བློ་བཏང་ནས་ཅིག་ཚོར་བ་ཞིག་ཡོད་པ་འདྲ་འདུག་བ། དེ་ཅིག་ཁེ་ཕན་ཞིག་མཐོང་འདུག་བ། ཕན་འདུག་བ། ད་འདི་ཡིན་དུས་ང་ཚོ་ལས་གཅིག་པ་ཡིན་དགོས་བསམ་དུ་དྲན་གྱི་རེད་བ། ཅེས་སོང་བ། གཞན། ནམ་རྒྱུན་ཁེངས་སྐྱུང་ཡིན་པའི་ཁུལ་རུ་བྱས་བྱས་ང་ལ་ནི་བཀའ་རྒྱ་མེད་ཁྱེད་རང་ཚོ་འདུག་སེ་བྱེད་ཟེར་ལབ་ན་ལན་པོ་སྐྱེ་མི་འདུག་བ་དེ། རེད་བ། ད་མ་གཞི་ཁེངས་སྐྱུང་ཡིན་པའི་སྐད་ཆ་རེད་དེ་ཡིན་ནའི་ཁྱད་མཚར་ཞིག་འདུག་བ། ཡང་མི་སྐྱག་རྫུན་བཤད་ནས་ང་མེད་པ་ཞིག་ཡོད་ཟེར་ངས་ནམ་ཡང་བཤད་ཀྱི་མ་རེད་ལ་བཤད་ཡང་མ་མྱོང་བཤད་ནས་དགོས་པའི་སྐད་མི་འདུག་ང་རའི་རྒྱུད་ཀྱི་དེ་འདྲས་ཀྱི་དཔེ་མི་ཆོས་བླ་མའི་རྫུན་བཟོ་བཤད་པ་ཡིན་ན་ངས་གྲྭ་ཆས་ཕུད་ཡག་བསམ་སླེབས་འགྲོ་གི་རེད་བ། དེ་ནི་གཅིག་མ་རེད། ཁྱེད་དངོས་ཡོད་གནས་ཚུལ་ཡང་ཅིག་ཁོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཡོད་ཡོད་ཅིག་གི་སྐད་ཆ་མ་ཡིན་པ། ཁོ་རང་དངོས་སུ་ཅིག་ཕ་གིའི་མྱོང་བ་སྐྱེ་ཡ་ཡོད་བསྡད་པ་ཅིག་དང་ཁོ་ཚོར་བ་ཡོད་བསྡད་པ་ཅིག་དེ་ཁོ་མིག་མཐོང་ལག་ཟིན་གྱི་ཕན་ཐོགས་ཡོད་བསྡད་པ་ཅིག་ཁོ་ཆགས་ཡོང་དུས། དེ་ང་རང་ཚོ་གཅིག་གཅིག་ལ་ངོ་སྤྲད་ཡ་དེ་གལ་ཆེན་པོ་འདུག་ག་གཞན་ཡོད་རེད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 ་ཟེར་བྱས་ཨ་ནི་བསྟན་ཡག་ཅི་ཡང་མེད་པ་བྱས། དཔེར་ན་ང་ཚོ་ཚོགས་ལམ་པ་དང་སྦྱོར་ལམ་པ་ཟེར་ནས་རྒྱག་ཚད་ཤེས་དགོས་རེད། ཚོགས་ལམ་པ་ག་རེ་ཟེར་ན་ཅི་ཡང་ཁྲིད་ཡ་མེད་པ། ཅི་དེ་མཛུབ་བཙུགས་ཡ་མེད་པ། ང་ཚོ་བོད་དེ་ཐེག་དམན་པ་ཟེར་ནས་མཐོང་ཆུང་བྱེད་ག་བྱེད་དགོས་རེད་དེ། འབར་མའི་ནང་ལ་སྔས་མ་ད་ལོ་ཕལ་ཆེར་40་50་གོང་ལ་རེད། འབར་མའི་ནང་ལ་དགེ་སློང་གཅིག་དགྲ་བཅོམ་པ་རེད་ཟེར་ནས་མ་གཞི་རང་ད་ང་རང་ཚོ་ད་དབུ་མའི་གཞུང་ནས་གསུངས་པ་ནང་བཞིན་ཨ་ནི་ག་ཤོག་རེད་བོད་ཀྱི། ཅི་ཟེར་ནས་ད་ཐུན་མིན་གྱི་བྱེ་བྲག་སྨྲ་བ་བྱེ་བྲག་སྨྲ་བ་སོགས་ད་གང་ལྟར་ཅིག་མངོན་པ་ནས་བཤད་པའི་ཐུན་མིན་གྱི་དགྲ་བཅོམ་པ་ད་ཆགས་ཀྱི་ཡོད་རེད་ད། རེད་དེ་གང་ལྟར་ག་ཡིན་ནའི་མིན་ནའི་དེའི་ཚེ་དེའི་དུས་ཀྱི་ཡོངས་གྲགས་རེད་ད་འདི་དགྲ་བཅོམ་པ་རེད་ཟེར་བཤད་བསྡད་ཡ་ཅིག་དམིགས་བསལ་གྱི་མི་འདྲ་ཡོད་བསྡད་པ། ཞི་ཞིང་དུལ་བ། ཅིག་དེ་འདྲའི་གི་ཟས་རགས་པ་དེ་འདྲ་ལ་ཞེ་དྲག་བསྟེན་མ་དགོས་མཁན། ཅིག་འདྲིས་རྒྱུ་མེད་བསྡད་པ། དེ་འདྲ་བྱུང་འདུག་ག་དེ་རིང་ཁ་སང་ཐའི་ལེན་ནང་ལོགས་ལ་ཡང་དེ་འདྲའི་གི་ཅིག་དགྲ་བཅོམ་པའི་རྟོགས་པ་ཡོད་རེད་ཟེར་ནས་མེད་འགྲོ་ཟེར་ནས་བཤད་བསྡད་དེ་འདྲའི་རེ་ཟུང་རེ་ཟུང་ཡོད་ས་རེད། ཡག་པོ་འདུག་ག་ང་ཚོ་ཅིག་བསྡད་མེད་པ། རེད་པ་ཡ། བྱས་ཙང་གི་ཁོ་ཆོས་ཟེར་ཡ་དེ་ཅིག་ཉམས་ལེན་བྱས་ནས་དངོས་སུ། བྱས་ཙང་ངས་འདི་ལྟར་སྒྲུང་གི་བཟོ་ཁྱེད་རང་ཚོ་ཁ་ཤས་ད་གོ་ཡོད་རེད། བཤད་ངས་སྒྲུང་གི་བཟོ་ཅིག་བཤད་གི། ད་ཧ་ལམ་ལོ་40འི་གོང་ལ་རེད། བོམ་བེ་ནས་དེ་འདྲ་ཅིག་མེད་འགྲོ་ཚོགས་པ་ཞིག་མེད་འགྲོ་ཅིག་གིས་ང་ཡ་ཨེ་ནི་ད་དེ་དུས་ད་ཡ་ཅིག་འདི་བློ་བཟང་རམ་པའི་དེབ་ཀྱི་བཟོ་འདྲ་འདྲ་མི་འདྲ་དེ་གོ་བསྡད་ཀྱི་ཡོད་རེད་པ་ད། བྱས་ཙང་ཀ་ཅིག་ང་ཡ་དྷ་རམ་ས་ལ་ཡ་ཡི་གེ་ཞིག་འབྱོར་བྱས། ཨེ་ནི་ཅིག་བོད་པའི་ནང་ལ་ཡ་དེ་འདྲའི་གི་དཔེ་ཅིག་ཡ་མཚན་པ་དེ་འདྲའི་དཔེ་གྲུབ་རྟགས་སྟོན་རྒྱུ་ཡོད་པའི་བཟོ་འདྲ་རྫུ་འཕྲུལ་སྟོན་རྒྱུ་ཡོད་པའི་བཟོ་འདྲ་ཨེ་ནི་ཡོད་པ་ཡིན་པ་འདྲ། ས་དེ་འདྲའི་ཨེ་ནི་ཁོ་བརྟག་དཔྱད་བྱེད་དགོས་ཡོད། དེ་འདྲའི་ཡི་གེ་ཞིག་འབྱོར་སོང་། ཨེ་ནི་ཡིག་ལན་ག་རེ་བཏང་དགོས་རེད་བྱས་པ་རེད། ཨེ་དེ་བ་ཞིག་བྱས་ན་ང་ཚོ་ད་ང་ཚོ་ནང་ཚགས་ཞིག་བཤད་བསྡད་པ་རེད། ངས་རྩེད་མོ་ལ་རྩེ་བྱས། ཨོ་ད་ཡིག་ལན་འདི་གཏོང་ཡོད་རེད། ཡིན་ནའང་ད་སྐྱིད་རྒྱུ་རེད་ལབ་ཨ་བྱས། ཡོད་རེད་ལབ་ན་དཔང་པོ་རུ་བྱས། ཨོ་ཡོད་ད་ཡོད་ཟེར་ག་བྱས་ན་ཡོང་གི་རེད་པ་མི་ཆེ་ང་། བསྟན་རོགས་ཟེར་གི་རེད་པ། བསྟན་ས་བསྟན་ཟེར་གི་འདུག་པ། ད་རྩ་བ་ནས་ཡོང་མི་སྲིད་པ་ཟེར་ལབ་ནས་མ་རེད་པ། ཡང་གཅིག་ད་ཡོང་སྲིད་པ་རེད་པ། ད་ཡག་ཤོས་ཁོ་སྐྱིད་རྒྱུ་རེད་ཟེར་ལབ་བཞག་ན་ད་ཁོ་ཡོང་སྲིད་པ་རེད་དེ། ད་ཁོ་ཨ་འདྲ་མི་འདུག་ཟེར་ལབ་བཞག་ན་འགྲིག་འདུག་ག་ད། དེ་ས་ད་ག་ཚོད་ད་ལོ་40འི་གོང་ལ་སྐྱིད་རྒྱུ་རེད་ཟེར་ལབ་འགྲིག་འདུག་ག་ད་ང་ཚོ་ལོ་40ཕྱིན་ཚར་རེད་བྱས་ལ་ཡ། ད་སྐྱེ་ལ་མ་སྐྱེ་འདི་ཏོག་ཙམ་ཡོད་དགོས་རེད་འདུག་ག